ཨ་ཚ། ཅོ་རྣ་བ་སྐྱིད་མདོག་འདུག་ག་ཅོ་སེམས་པ་སྐྱིད་པོ་ཞིག་འདུག་གས། སེམས་སྐྱིད་མི་འདུག་པོ། ག་ཅབ་རེད། ང་ཁོང་ས་ཆ་ངུ་འདུག་གི་ཙམ་གི་དེ། སེམས་སྐྱིད་མེད་པ་བྱས་གཞས་བཏང་གི་པས། སྐྱིད་བཏང་གི། ལ་སེམས་སྐྱིད་མེད་པ་ག་རེ་བྱས་སོང་ཅོ། ད་པོ་དར་ཁེ་སི་གཙོ་ཆེ་ཤོས་དེ་ལས་ང་གནམ་དེ་ཁོང་ས་གི། གནམ་ལ་ཁོང་ས་གི་དེ། ད་ཡང་དེ་འགྲིག་གི་འདུག་བ་ལས་དེ་ལས་ཆར་པ་ཐིགས་པ་གཅིག་ཡང་རྒྱག་གི་བ་མ་རེད། ཨ་ནི། ཁོ་དགོས་པའི་དུས་དུས་མ་བཏང་ན་ད་གཡག་གཡག་ས་ཁོར་ཐིགས་པ་གཅིག་རྒྱག་མ་དགོས་ཟེར་ལབ་ཡིན་ཡིན། གནམ་ལས་ཐིགས་པ་རྒྱབ་ཅི་ས་ཞག་གཉིས་རྒྱབ་ཅི་ས་ཆུ་ད་ཁྱེད་རྒྱག་ཤོད་ཅུང་ཐིགས་པ་གཅིག་རྒྱག་མ་དགོས་ཟེར་ཡིན་ཡིན། ད་ཁོ་དགོས་དུས་མ་བཏང་ཅེས་ཟེར་བ། དགོས་དུས་དགོས་དུས་ཆར་མ་བཏང་ན་ཏོ་དུས་པ་ག་མེ་མེ་ཤིང་ཆུ་རན་པའི་ཙན་ནས་བཙལ་རེད་ལབ་རེད་ད། གཉིས་རྒྱབ་ཅི། ད་ཐིགས་པ་གཅིག་གཏོང་མ་དགོས་ཟེར་ཅོ་ལབ་རོགས་ཅེས་ཨ། ཡ་ཡ་ང་རེ་ལབ་ཡིན་ཨ། གཉིས་རྒྱབ་ཅི་དང་པོ་དེ་འོ་དེ་གཉིས་དོན་དོན་ང་ས་ཆ་ཁ་ཤས་ལ་ཁོང་ས་གི། གཉིས་པ་དེ་ག་ས་གི་ད་ཅོ། གཉིས་པ་དེ་དེར་གེ་ཅོ་ང་ཚོ་ལ་དྭགས་ཁ་བ་བསྟན་ཤིང་རེད་ཟེར་ར་ཡིད་དུང་རེད་ཟེར་དུ་ཚོ་ལ་ཟླ་བ་མེ་རུ་ངོ་ར་དཔྱ་ཁྲལ་དེ་ཁྲིག་ཁྲིག་ཁྲིག་དུས་མོ་ཟེར་ཐ་བ་མ་གཏམ་བྱས། ཨ་ལས་ཨ་ཅོ། ཨ་ནི་གྲྭ་བ་དེ་ཡག་པོ་མེད་བྱས་བྱས་བྱས་སྐད་ཅིག་བཤད་བྱས་རིས་ཟེར་བ་ཁྱེད་དོ་དོ་ཏང་རི་ཏང་ཟེར་ཟུག་འདུག་ཨ་ནི་གར་ཅི་བ་རེད་ལབ་ད་ཅི་ཅི་ཟུག་བ་རེད་མ་མ་ཟུག་བ་རེད་ཟེར་ལབ་བྱས་བྱས་ཨ་ནི་ཁྲལ་བཅའ་རོགས་ཅི་ཡས་བྱེད་ཀྱི་མི་འདུག་དེ་ཁོང་གཅིག་ཟ་གི། ཨ་ལས་ཨོ་ཡ་ཅོ། དངུལ་དེ་ཟླ་བ་མེ་རུ་ངོ་ར་སྐམ་ཅིག་མན་ཆད་འདུག་འདུག་བ། ཨོ་འདུག་རེད་གོ། ཁོང་ཚོ་བྱེད་དགོས་ཡ་དེ་བྱེད་ཐུབ་མི་འདུག་བ། ཨ་རེད། དེ་ཁོང་ཟ་གི། གཉིས་ཅག་ཡ་ཅག་ཅག་ཚིག་པ་ཤི་ས་ཤ་ཨ། གསུམ་པ་དེ། སྐད་སྐད་སོ་སོའི་དྲི་མ་ཅི་ཡང་བརྗོད་རྒྱུ་མེད་པའི་དེ་རིང་ཁ་སང་ཁྱུང་ཡིག་ནང་ལོགས་ལ་ཅིག་དྲ་ཐོག་ལ་ཡ་ཅིག་བོད་རིགས་ཅིག་ཅིག་བྱས་ཤག་ཆོས་ལུགས་ཀ་གཉིས་བྱས་ཤག་སེང་རབ་ཅིག་མི་ཞེ་པོ་བཤད་དགོས་ཅན་དེ་འདྲ་འདུག་དེ་ཚོ་ང་གད་མོ་ཤོར་གི། ཨ་ལས་ཡ་ཅག་ཨ། དེ་ཚོ་དཔེ་སྐོར་དེ་མི་ལ་ཐལ་ཤོད་ཤོད་ཡན་དེ་གི་དེ་ལ་ཡ། ཨ་ལས་སོ་སོ་ཞེ་པོ་ཅིག་འཇོན་གི་ཡོད་པ་ཆ་བཞག་ན་དེ་ཅི་མཐོ་པོའི་སྒང་ལ་འགྲོ་སྲོལ་ཡོད་རེད་ལ། སོ་སོ་སོ་གནས་བབ་མ་ཚང་བའི་གནས་བབ་ཆེ་རིགས་ཆེ་ཚེ་ས་གོ་བ་ལས་དོན་སྲོལ་ཡོད་རེད། དེ་དོན་ཅིག་བྱས་གང་ཡི་གེ་དོན་བྱས་མ་ཤོད་ཐུབ་ན་ཡག་ཤོས་རེད་བ། རེད། དྲ་ཐོག་ལ་གཅིག་གཅིག་བྱས་ཤག་བོད་རིགས་ཆོས་ལུགས་ཀྱི་གཅིག་གཅིག་བྱས་མུ་འདེ་རེད་ཕི་གི་གཅིག་རེད་མ་རེད་ཟེར་མི་དེ་ཚོ་ལ་ང་ཁོང་ཟ་གི། གཉིས་ཆ་ད་ཅག་ཁོང་ཁྲོ་ཞེ་ས་ད་ཁོ་ཚོ་ད་ཅག་ཚིག་པ་ཟ་ཡ་མ་རེད། སྐྱེ་ཡོང་དུས་ནས་ལག་པ་ན་ཐལ་ཁྱེར་གྱི་བ་གྱིན་རྒྱུ་རོ་ཐལ་ཤོར་ཡོད། འོ་དེ་ཡིན་པ་འདྲ་པོ། ཡོད་མ་རེད་མི་ཡ་ད། སྐྱེ་ཡོང་དུས་ནས་འདི་ཐལ་བོར་གང་ཁྱེར་ཅིག་བྱས་སྐྱེ་འགྱོ་དེ་འདྲ་མི་འདུག་དེ་ཚོ་རེད་ཁོ་ཡོད་མ་རེད། དེ་ཚོ་རླུང་ཆ་མ་རེད་ཅག་འདི་སོ་སོའི་མི་ལ་ཤོར་ཡ་འདྲ་མི་འདུག་ཐལ་ཡ་སོ་སོའི་མི་ལ་ཤོར་ཉེ་དེ་ཚོ་རེད་ཁོ། ཨ་ལས་བྱས་ཙང་ཅོ་ང་འོ་དེ་ཚོ་ལ་ཁོང་ཞིབ་ཅིག་ཟ་གི། ཡ་ཡ་ཅག་ཨ་ནི་ང་སེམས་སྡུག་ཅག་ཨ་ནི་ངས་ག་རེ་བཏང་འོང་བསམ་ཞེས་སྐྱོ་པོ་སྐྱོ་པོ་ཅིག་དྲན་ཞིག་འོ་དེ་ཨ་ནི་བཏང་དགོས་བྱས། ཨ་ལས་ཡ་ཡ་ཨ་ཡ་སྙིང་རྗེ་ཅག་ཁ་མེད། ཨ་ནི་ང་རེ་འདུག་སེ་ལབ་ཡིན་ཅག་ཅོ་ནན་དེ་ཡག་པོ་སྐྱོ་ཤོག་ཡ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 ། རི་འདི་ལ་མཐོན་པོ་ཡ་གི་རྩེ་ཉེ་ལ། བུ་མོའི་སྐྱེ་ས་མཐོན་པོའི་ལུས། 抖音。